རྒྱལ་སྤྱིའི་གསར་འགྱུར་གསན་དགའ་བའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་7པའི་ཚེས་30རེས་གཟའ་ཕུར་བུ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་བསམ་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཡིན་ན། ཨ་རིའི་གཞུང་གིས་རྒྱ་ནག་ནས་བཟོས་པའི་འཕྲུལ་ཆས་ཀྱི་མི་དེ་འདྲས་ཨ་རིའི་ནང་ལོགས་ཨོར་ཌར་བྱས་དང་བེད་སྤྱོད་བཏང་ཡ་དེ་བཀག་བཞག་དེ་དང་འབྲེལ་བའི་གསར་འགྱུར་དེ་གསན་རོགས་གནང་། ཨ་རིའི་གི་སྤྱི་མཐུན་འབྲེལ་མཐུད་ཀྱི་ལྷན་ཚོགས་གཞུང་གི་འོང་དེ་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། རྒྱ་ནག་ནང་ལོགས་བཟོས་པའི་humanoid robots ཟེར་འདུག་ཨིན་སྐད་ནང་ལ་འཕྲུལ་ཆས་ཀྱི་མི་དེ་འདྲས་ཡིན་ན། ད་ལྟ་རྒྱ་ནག་ནང་ལ་མང་པོ་བཟོས་བྱས་ཡིན་ན་རྒྱལ་སྤྱིའི་ནང་ལོགས་ཨོར་ཌར་བྱེད་དགོས་རེད་ཟེར། ཉོ་ཚོང་རྒྱབ་པའི་འབྱོར་བ་འོང་དེ་རྒྱ་མིས་བཟོས་རྒྱུ་དེ་ཡིན་ན་ཨ་རིའི་ནང་ལོགས་ལ་ཨོར་ཆོག་མེད། ཨ་རིའི་མི་ཨ་རིས་ཉོ་ཆོག་མེད་ཟེར་བྱས་བཀའ་ཕབ་ཤག་ཨ་རི་གི་གཞུང་གིས་ག་རེ་གསུངས་འདུག་ལབ་ཡིན་ན། རྒྱ་ནག་གིས་བཟོས་པའི་འཕྲུལ་ཆས་ཀྱི་མི་དེ་ཚོ་ཡིན་ན་ཨ་རི་གི་བདེ་འཇགས་ལ་གནོད་འཚེ་ཆེན་པོ་ཡོང་ས་རེད། འོང་དེ་རྐྱེན་བྱས་པ་ཡིན་ན་ཨ་ནི་ཨོར་ཌར་བྱེད་མི་དགོས་གསུངས་ཤག་ད་རྒྱ་ནག་གིས་བཟོས་པའི་འཕྲུལ་ཆས་ཀྱི་མི་འདྲ་ཡོད་རེད་པ། འོང་དེ་ན་ག་རེ་ཚུད་འདུག་ལབ་ཡིན་ན། Humanoid robots ལབ་དེ་རེད་ཤག Humanoid robots ཞེས་པ་དེ་ཡིན་ན་འཕྲུལ་ཆས་ཀྱི་མི། རྒྱ་ནག་གིས་བཟོས་པའི་humanoid robot ཞེས་པ་དེ་ཡིན་ན་ག་རེ་འདུག་ལབ་ཡིན་ན། མི་ནང་བཞིན་བཟོས་ཡོད་རེད་ཟེར། མགོ་བྱས་པ། ལག་པ་བྱས། རྐང་པ་བྱས། དེ་ནས་མཛུ་གུ་ཡོད་རྒྱུ་བྱས། དེ་ནས་མགོ་མདུན་དེ་ཡིན་ན་ཀེམ་ར་རེད་ཟེར། པར་ཆས་རེད་ཟེར། ཨ་ནི་དེ་ནས་microphone that act like ears ད་ལྟ་སྐད་ཆ་བཤད་ས་ཡོད་མ་རེད་པས། འོང་དེ་ཡིན་ན་ཨམ་ཅོག་ནང་བཞིན་བེད་སྤྱོད་གཏོང་གི་རེད། Artificial understand the response people བྱས་ཙང་ཁོང་ཚོས་རྒྱ་མི་གིས་འདི་ནང་ལ་ཡིན་ན་མིས་བཟོས་རིག་ནུས། Artificial intelligence ཞེས་པ་དེ་བླུགས་བྱས་ཡིན་ན། ཨ་ནི་མི་ལ་ལན་རྒྱབ་ཡས་ཡོད་རེད་པ། སྐད་ཆ་ག་རེ་བཤད་མིན་ནས་དེ་ལན་རྒྱབ་ཡས། ལས་ཀ་འདྲ་བསྐུལ་བ་ཡིན་ན་ལས་ཀ་བྱས། འོང་དེ་འདྲ་གི་ནུས་པ་ཡོད་རེད། Humanoid robot ཞེས་པ་དེ་ཡིན་ན་མི་འདྲ་བ་དེ་ག་རེ་འདུག་ལབ་ཡིན་ན། འཕྲུལ་ཆས་ནང་བཞིན་མིན་པ་བྱས་པ། འཕྲུལ་ཆས་ཡིན་ན་བཟོ་གྲྭའི་ནང་ལ་ཅ་ལག་ག་རེ་ཡིན་ནའི་འདི་བྱེད་བསྡད་ཡས་མ་གཞི། གཞན་པ་ཅིག་མ་རེད་པ། བྱས་ཙང་humanoid robot ཞེས་པ་དེ་ཡིན་ན་མི་ནང་བཞིན་མི་མཉམ་དུ་འགྲོ་ཡས་བྱས། མི་མཉམ་དུ་སྐད་ཆ་བཤད་ཡས་བྱས། མི་གི་ལས་ཀ་བྱས། ནང་གི་ལས་ཀ་བྱས་དང་དེ་འདྲ་འདྲ་མིན་སྣ་ཚོགས་བཟོས་ཡོད་རེད། ད་ལྟའི་ཆ་ནས་ཡིན་ན་མིས་བཟོས་རིག་ནུས་ཀྱི་དུས་རབས་ཅིག་སོང་ཙང་ཡིན་ན། Humanoid robot ཞེས་པ་འཕྲུལ་ཆས་ཀྱི་མི་དེ་ཡིན་ན་བེད་སྤྱོད་ག་པར་གཏོང་དགོས་རེད་ཞུས་པ་ཡིན་ན། དང་པོ་དེ་ཡིན་ན་བཟོ་གྲྭའི་ནང་ལ་བེད་སྤྱོད་གཏོང་དགོས་རེད་ཟེར། བཟོ་གྲྭའི་ནང་ལ་བཟོ་ལས་བྱས་དང་ཨ་ནི་ཅ་ལག་གཏུབ་ཡས་དང་ཅ་ལག་ཡར་མར་དབོར་ཡས་ཡོད་རེད་པ། འོང་ཚོ་ལས་ཀ་དེ་ཡིན་ན་མིའི་ལས་ཀ་ཚབ་དེ་ཡིན་ན་འཕྲུལ་ཆས་ཀྱི་མིས་ལས་ཀ་བྱེད་དགོས་རེད་དེ་ཟེར། གཉིས་པ་དེ་ཡིན་ན་མི་ཚང་ཕྱུག་པོ་དེ་ཚོ་ཡིན་ན་འཕྲུལ་ཆས་ཀྱི་མི་ཉོས་བྱས་ཡིན་ན་ཨ་ནི་སོ་སོའི་ནང་ལ་ལས་ཀ་བྱས་ཏེ་འཕྲུལ་ཆས་མི་དེ་ཚོས་བྱེད་དགོས་རེད་ཟེར། ལས་ཀ་cleaning floor ཞལ་ལག་གཙང་མ་བཟོ་ཡས་བྱས། Folding laundry ད་ལྟ་དུག་ལོག་དང་འདྲ་ལྟབ་རྩིག་རྒྱག་ཡས་ཡོད་རེད་པ། འོང་དེ་ཕོར་པ་བཀྲུ་སའི་གི་འཕྲུལ་ཆས་ཡོད་རེད་པ། འོང་དེ་སྐོར་རྒྱག་ཡས་དང་དེ་འདྲ་ལས་ཀ་ཚང་མ་བྱེད་དགོས་རེད་ཟེར། དེ་ནས་ཅ་ལག་འཇུ་ཡས་འདྲ་ཡོད་རེད་པ། ཡར་མར་འཁྱེར་ཡས་དེ་འདྲ་བྱེད་དགོས་རེད་ཟེར། དེ་ནས་ད་ལྟ་མི་རྒན་པ་རྒན་གོག་འདྲ་ཡོད་རེད་པ། འོང་དེ་ཚོ་ལ་ལྟ་རྟོག་བྱེད་མཁན་ཡང་བྱེད་དགོས་རེད་ཟེར། ད་ལྟའི་ཆ་ནས་health care དེ་ནས་སྨན་ཁང་ནང་ལ་ཡིན་ནའི་ད་ལྟའི་ཆ་ནས་ཡིན་ན་humanoid robot ཞེས་པ་དེ་བཞག་བཞག་ཡོད་རེད། དེ་ཡིན་ན་སྨན་གྱི་delivery medicines in hospital སྨན་ཁང་ནང་ལོགས་ལ་སྨན་ཕར་ཚུར་སྐྱེལ་དེ་གཅིག་བྱས། Assistant nurse ཨ་ནི་སྨན་ཞབས་ཡོད་རེད་པ། དེ་ཚོ་ལ་རོགས་པ་བྱས་བྱས། Helping patients with mobility བྱས་ཙང་ནད་པ་ཁ་ཤས་ཡིན་ན་འགུལ་སྐྱོད་རྒྱག་མ་ཐུབ་མཁན་འདྲ་ཡོད་རེད་པ། འོང་དེ་ཚོ་ལ་རོགས་པ་བྱས་བྱེད་དགོས་རེད། ཕར་ཚུར་སྐྱེལ་དང་འདྲ། Providing companionship to elderly people དེ་ནས་ཡིན་ན་རྒན་གོག་འདྲ་ལ་ཡིན་ན་སྐད་ཆ་བཤད་རོགས་དང་དེ་འདྲ་ད་རོགས་པ་བྱེད་དགོས་རེད། གསུམ་པ་དེ་ན་retail and customer care ཚོང་ཁང་འདྲ་ཅ་ལག་བཙོང་ས་དང་དེ་ནང་བཞིན་གྱི་འཛད་སྤྱོད་པའི་ཞབས་ཞུ་ཡོད་རེད་པ། Customer care འོང་དེ་ལ་རོགས་པ་བྱེད་དགོས་རེད་ཟེར། དེ་ནས་འཛད་སྤྱོད་པ་འདྲ་ཚོང་ཁང་ནང་སླེབས་ཡིན་ན་དེ་ལ་འཚམས་འདྲི་ཞུ་ཡས། Greetings customer ཟེར་འདུག Answering question ཨ་ནི་གལ་སྲིད་ཁྱེད་རང་དོགས་པ་འདྲ་ཡོད་ན་འཕྲུལ་ཆས་མི་ལ་སྐད་ཆ་དྲིས་བྱས་ཡིན་ན་ལན་ཚང་མ་རྒྱབ་ཡས་བྱས། སྣེ་ལེན་ཞུ་ཡས་ཡོད་རེད་པ། མི་དེ་ཚོ་ཡིན་ན་ཚོང་ཁང་ནང་ལོགས་ཕེབས་སོང་ན་དེ་ལ་ཚོང་ཁང་དེ་ལ་ཡིད་ཆེས་ཡོད་རེད། ད་ཚོང་ཁང་དེ་ནང་གི་ས་ཆ་དེ་ལ་ཡིད་ཆེས་ཡོད་རེད། ཕ་གི་ལ་དུག་ལོག་བཞག་ས་རེད། ཕ་གི་ལ་ཟ་ཡས་ཟ་ཆས་ཡོད་རེད། འདུག་བྱས་སྣེ་ལེན་ཞུ་མཁན་ཡོད་རེད་པ། ལམ་སྟོན་བྱེད་མཁན་ཅིག་ཆགས་བསྡད་ཡོད་རེད། ནས་ད་ལྟའི་ཆ་ནས་ཡིན་ན་རྒྱལ་ཁབ་མང་པོ་ཅིག་ནང་གི་གནམ་ཐང་ནང་ལ་བཞག་བཞག་ཡོད་རེད་ཟེར། ཨ་ནི་གནམ་ཐང་དེ་ལ་ཕྱིན་པ་ཡིན་ན་གནམ་གྲུ་འཕུར་འགྲོ་ཡས་དེ་རེད། དེ་ལ་ཁ་ལག་ཟ་ས་ཡོད་རེད་ཟེར་སྣེ་ལེན་ཞུ་མཁན་བྱས། ཨ་ནི་མགྲོན་ཁང་དེ་ནང་ལ་སྣེ་ལེན་ཞུ་མཁན་ཡོད་རེད་པ། འོང་དེ་འདྲ་བཞག་ཡོད་རེད། འཕྲུལ་ཆས་ཀྱི་མི་ལས་ཀ་ཞེད་སྣང་ཚ་པོ་འདྲ་ཡོད་མ་རེད་པས། དེ་ཡིན་ན་འཕྲུལ་ཆས་མི་བྱེད་དགོས་རེད་ཟེར། དེ་རིང་ཁ་སང་disaster rescue འབྱུང་བའི་གནོད་འཚེ་འདྲ་བྱུང་བའི་སྐབས་སུ་ས་ཡོམ་ཡིན་ནའི་ཆུ་ལོག་ཡིན་ནའི་འདྲ། ཨ་ནི་འཕྲུལ་ཆས་ཀྱི་མི་དེ་མི་སྐྱོབ་ག་འགྲོ་ཡས་ཡོད་རེད་པ། དེ་འདྲ་ཡང་བེད་སྤྱོད་ཡོད་རེད། མེ་འདྲ་ཤོར་སོང་ན་ཡང་འཕྲུལ་ཆས་མི་ཕྱིན་བྱས་སྐྱོབ་ཡས་ཡོད་རེད་པ། འོང་དེ་འདྲ་བྱེད་དགོས་རེད་ཟེར། Inspecting hazardous areas དེ་ནས་ས་ཆ་འདི་ལ་གནོད་འཚེ་ཆེན་པོ་ཞིག་འདུག་ཟེར། ས་ཆ་ཕ་གི་ལ་གནོད་འཚེ་ཆེན་པོ་འདུག་ཟེར་ཧ་གོ་ཡས་ཡོད་རེད་པ། འོང་དེ་འདྲ་རོགས་པ་བྱེད་དགོས་རེད་ཟེར། དེ་ནས་བཟོ་གྲྭ་དང་འདྲ་དུག་མང་པོ་ཡོད་རྒྱུ། རྫས་འགྱུར་རིགས་མང་པོ་ཡོད་རྒྱུ་འདྲ་ཡོད་རེད་པ། བཟོ་གྲྭ་འདྲ་འོང་དེ་ཚོ་ནང་ལས་ཀ་བྱེད་ཐུབ་ཀྱི་རེད། Space exploration དེ་ནས་ཡིན་ན་ད་མི་དེ་ཚོ་འགྲོ་མ་དགོས་པ་བྱས། ཟླ་དཀར་དང་མཱར་སི་ལ་གོ་ལ་གཞན་པའི་ནང་འགྲོ་དུས་ཙམ་པ་མི་དངོས་སུ་འགྲོ་མ་དགོས་བྱས། དེ་ མིའི་ཚབ་ལ་ཡིན་ན་འཕྲུལ་ཆས་ཀྱི་མི་དེ་ཚོ་བཏང་གི་ཡོད་རེད། ད་ག་དང་མཱ་སི་ནང་འགྲོ་ཡ་འོ་འདི་མི་དེ་ཚོ་གལ་སྲིད་དངོས་སུ་ཕྱིན་པ་ཡིན་ན་ཚུར་ལོག་མ་ཐུབ་ཡ་དང་འདི་ཉེན་ཁ་ཆེན་པོ་ཡོད་རེད་པ། བྱས་ཙང་འཕྲུལ་ཆས་མི་བཏང་གི་ཡོད་རེད། དེ་ནས་ཡིན་ན་དམག་སྐབས་སུ་ཡིན་ནའི་དེང་སང་ཡིན་ན་ཨ་ནི་མི་དངོས་སུ་འགྲོ་མ་དགོས་པ་བྱས་འཕྲུལ་ཆས་ཀྱི་མི་བཏང་ཡ་ཆོག་རེད། འོ་འདི་འདྲ་བྱེད་ཀྱི་ཡོད་རེད། འོ་འདི་འཕྲུལ་ཆས་ཀྱི་མི། Humanoid Robot ཞེས་པ་དེ་ཡིན་ན་ད་ལྟའི་ཆ་ནས་བེད་སྤྱོད་ཧང་སང་ཡ་མང་པོ་ཡོད་སྐྱོ་ཅིག་ཆགས་བསྡད་ཡོད་རེད། མིས་བཟོས་རིག་ནུས་ཀྱི་དུས་ཚོད་ཅིག་ཆགས་པའི་སྐབས་སུ་ཡིན་ན་འོ་དེ་ཡིན་ན་ཨ་རི་ཨ་ནི་རྒྱ་ནག་ས་ནས་ཉོ་ཆོག་མེད་ལབ་བསྡད་ཤག་རྒྱ་མི་ཡིན་ན་ཧང་སང་ཡ་མང་པོ་ཅིག་བཟོས་བྱས་ཡིན་ན་བཙོང་གི་ཡོད་རེད་པ། ཁོ་ལའི་ནང་ལ། དེ་ནས་རོ་བོ་ཌོག་ལབ་ཞིག་འདུག་དེ་མིང་ལ་ཀོ་ཊི་རབ་ན་ཟེར་བ། རོ་བོ་ཌོག་ལབ་ཁྱི་བཟོ་ཞིག་འདུག་ག་འོ་འདི་ཡིན་ན་དམག་སྐབས་སུ་བཏང་གི་འདུག་ག་འོ་འདི་ཡིན་ན་ཉོ་མི་དགོས་ལབ་ཤག་ཨ་རི། ཁ་པར་དང་འབྲེལ་བའི་དེ་འདྲས་ཀྱི་འཕྲུལ་ཆས་ནི་མང་པོ་ཞིག་བཟོས་པ་ཨེ་ཨའི་གི། འོ་འདི་ཚོ་ནི་ཨ་རི་ཉོ་མི་དགོས་ལབ་ཤག་རྒྱ་ནག་ཙ་ནས་རེད་པ། བཀག་སྡོམ་བྱས་པ་རེད་ས། ཡིན་ནའི་ལས་རྒྱ་ནག་གིས་བཟོས་པའི་མིས་བཟོས་རིག་ནུས་དང་འབྲེལ་བའི་འཕྲུལ་ཆས་ཁ་ཤས་ཡོད་རེད་ས། ད་ལྟ་ཨ་རི་གི་ཁྲོམ་རའི་ནང་བཙོང་ཡ་ཡོད་རེད་ས། དེ་ཚོ་ཡིན་ན་ཨ་རིའི་གཞུང་གི་ཆོག་མཆན་འོག་ཡོད་པའི་ཐོག་ནས་ཡིན་ན་བཙོང་དགོས་རེད། དེ་ཚོ་བཀག་སྡོམ་ཡོད་མ་རེད། ཨ་རི་གིས་ག་རེ་བཤད་ཀྱི་འདུག་ལབ་ཡིན་ན། རྒྱ་ནག་གིས་ཡིན་ན་ད་ལྟ་འཕྲུལ་ཆས་ཀྱི་མི་དེ་ཚོའི་རྩ་ནས་ཡིན་ན་ཨ་རིའི་ནང་ལོགས་ལ་བཏང་བྱས་ཡིན་ན་པར་ཆས་དེ་བརྒྱུད་བྱས་རེད་པ། གནས་ཚུལ་ཛ་དྲག་ཆེན་པོ་དང་གཞུང་གི་གནས་ཚུལ་དང་དེ་ཚོ་མང་པོ་ཅིག་ཡིན་ན་ཁོང་ཚོས་བསྡུ་རུབ་བྱེད་ཀྱི་འདུག་ས། འདི་ནང་བཞིན་གྱི་མའི་ཀོ་ཕོན་འདིའི་མདུན་དེ་འཕྲུལ་ཆས་ཀྱི་མདུན་དེ་མིས་སྐད་བཤད་ནས་ཚང་མ་གོ་གི་རེད་ཟེར་བ། གལ་སྲིད་ཁྱེད་རང་ནང་ལ་འཕྲུལ་ཆས་མི་ཞིག་བཞག་པ་ཡིན་ན། གཞུང་ཞབས་པ་ཨ་རི་གི་ཕོ་བྲང་དཀར་པོའི་ནང་ལས་ཀ་བྱེད་མཁན་ཅིག་ཡིན་པ་ཡིན་ན། ཁོང་ཚོ་ནང་སླེབས་ནས་ཨ་ནི་འདུག་སེ་ཞིག་བཤད་རེད་པ། བཤད་རྒྱུ་ཚང་མ་འཕྲུལ་ཆས་ཀྱི་མི་དེ་གོ་ཉན་མཐོང་ཚང་མ་བྱེད་ཀྱི་རེད་ཟེར། དེའི་མདུན་ལ་འདི་ཡོད་ཟེར་བ་པར་ཆས། To remote access control by foreign adversary. བྱས་ཙང་འཕྲུལ་ཆས་ཀྱི་མི་དེ་ཡིན་ན་རྒྱ་ནག་ནང་ལོགས་བཟོས་རྒྱུ་སོང་ཙང་ཡིན་ན་ཨ་ནི་རྒྱ་ནག་གི་བཟོ་མཁན་གྱི་ཀམ་པ་ནི་འབྱོར་བ་བཟོ་ཚོང་ཁང་འོང་དེ་ཡིན་ན་ག་རེ་བྱེད་ཀྱི་རེད་ས། ཚང་མ་ལོ་ལྟ་ཐུབ་ཡ་ཡོད་རྒྱུ་དང་ཚང་མ་ལོ་བཀག་སྡོམ་བྱེད་ཐུབ་ཡ་གི་ནུས་པ་ཡོད་རེད་ས། ཨ་རི་གིས་ག་རེ་བཤད་འདུག་ལབ་ཡིན་ན། འཕྲུལ་ཆས་དེ་ཚོ་ཡིན་ན་གལ་སྲིད་ཁྱེད་རང་གི་ནང་ཡིན་ནའི་འདྲ། ལས་ཁུངས་ནང་ཡིན་ནའི་འདྲ། བཟོ་ཚོང་ཁང་འདྲ་ཚོང་རྒྱབ་ས་འདྲ་ནང་ཡིན་ནའི་འདྲ་བཞག་པ་ཡིན་ན་ད་ཨ་ནི་དེ་ད་ཚང་མ་ཧ་གོ་ཡ་ཡོད་རེད་པ། ཁྱེད་རང་གི་ཚོང་དང་འབྲེལ་བ་གསང་བ་འདྲ་ཡོད་རེད་པ། མི་འོ་འདི་ཚང་མ་ཧ་གོ་གི་རེད་ལབ་བསྡད་ཤག་དེ་ནས་མཐའ་མའི་ཐག་གཅོད་དེ་ཡིན་ན་ཨ་རི་བཀག་དགོས་ཡ་གཅིག་དེ་ཡིན་ན། སོ་སོའི་རྒྱལ་ནང་ལ་བཟོ་ཡ་ཅིག་ཡོད་རེད་པ། རྒྱལ་ནང་བཟོས་བྱས་ཡིན་ན་ཨ་ནི་སོ་སོའི་བཟོས་ཀྱོག་གི་འཕྲུལ་ཆས་ཀྱི་མི་དང་དེ་ཚོ་ཡིན་ན་སོ་སོས་བེད་སྤྱོད་བཏང་ཡ་དེ་ཡིན། གལ་སྲིད་རྒྱ་ནག་རྩ་ནས་ཉོས་པ་ཡིན་ན་ཚང་མ་ཨ་ནི་སོ་སོའི་གི་རྒྱལ་ཁབ་ནང་ལ་མ་བཟོས་པ་བྱས། མ་བཟོས་ན་རྒྱལ་ཁབ་དེ་ཡར་རྒྱས་འགྲོ་གི་མ་རེད། འོ་འདི་རྐྱེན་བྱས་ཡིན་ན་སོ་སོའི་རྒྱལ་ཁབ་ཀྱི་ནང་ལོགས་ལ་བཟོ་ཡ་གི་ཆེད་དུ་ཡིན་ན་ཨ་ནི་བཀག་སྡོམ་བྱས་པ་རེད་ས། ད་རྒྱུ་རྐྱེན་མང་པོ་ཞིག་རྐྱེན་བྱས་ཡིན་ན་རྒྱ་ནག་གི་ཨ་ནི་འཕྲུལ་ཆས་བཟོས་ཀྱོག་དེ་ཚོ་མིས་བཟོས་རིག་ནུས་དང་འབྲེལ་བའི་འཕྲུལ་ཆས་མི་དང་དེ་ཚོ་ཡིན་ན་བཀག་སྡོམ་བྱས་པ་རེད། ད་ལྟའི་ཆ་ནས་ཡིན་ན་རྒྱ་ནག་གི་མིས་བཟོས་རིག་ནུས་ཀྱི་འཕྲུལ་ཆས་དང་དེ་ཚོ་བཟོས་ཀྱོག་ཡིན་ན་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེ་ཤོས་དེ་ཆགས་བསྡད་ཡོད་རེད། རྒྱ་ནག་དེ་ཡིན་ན་ད་ལྟའི་ཆ་ནས་མིས་བཟོས་རིག་ནུས་དེ་ཡིན་ན་ཧང་སང་གི་མཁས་པོ་ཅིག་ཆགས་བསྡད་ཡོད་རེད་ས། Global Market ཟེར་དུས་གོ་ལའི་གི་ཁྲོམ་ར་ཁོ་རའི་ནང་ལ་ཨ་ནི་བཙོང་བསྡད་ཡོད་རེད་པ། འོ་འདི་འདྲ་ཆགས་བསྡད་ཡོད་རེད། གཅིག་ནས་ཡིན་ན་གོང་ཁེ་པོ་ཞེ་དྲག་ཡོད་རེད་ས། གཉིས་ནས་ཡིན་ན་འདི་ད་འདྲ་མིན་སྣ་ཚོགས་ཡོད་རེད་ས། འཕྲུལ་ཆས་ཀྱི་མི་གཅིག་པུ་མིན་པ་བྱས་ཁྱི་བཟོ་ཞིག་དང་ཨ་ནི་ཞལ་ལག་གཙང་མ་བཟོ་ཡ་དང་འདྲ་མ་འདྲ་བཟོས་ཡོད་རེད་ས། རྒྱ་མི་གི་རེད་པ། གོང་ཆུང་ཆུང་བཙོང་གི་ཡོད་རེད། ཁོ་ཚོའི་གི་བཟོ་ཚོང་ཁང་དེ་ཚོ་ཡིན་ན་རོ་པོ་རོག་ལབ་དང་ཨི་ཁྭ་ཝོས། ཞའོ་མི་ལབ། ནོར་ཝ་ལབ། འོ་འདི་ཚོ་ཡིན་ན་སྐད་གྲགས་ཆེན་པོ་ཞེ་དྲག་རེད་ས། རྒྱ་མི་གི་བཟོ་ཚོང་ཁང་། འོ་འདི་འདྲ་ཨ་རི་དང་རྒྱ་ནག་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡང་ཨ་རི་དང་ཨི་རན་བར་གྱི་དམག་དེ་ཡིན་ན་མུ་མཐུད་བརྒྱབ་བསྡད་ཡོད་རེད་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ཨ་རི་ཡིན་ན་ཡང་སླར་ཡང་ཨི་རན་གྱི་དམག་ཁང་དང་འདྲ་ཡོད་རེད་པ། དེ་ཚོ་ལ་ཡིན་ན་གོ་མཚོན་ཞེད་སྣང་ཚ་པོ་ཞེ་པོ་ཅིག་གཞུས་པ་རེད་ས། གཞུ་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ཨི་རན་གྱིས་ཁ་སང་ཨ་རི་གི་དམག་ཁང་ཇོར་ཌན་ལབ་ཞིག་འདུག་ག་ས་ཆ་ཁ་ཆེ་ལུང་པའི་ས་ཆ་ཇོར་ཌན་ལབ་འདི་རྒྱལ་ཁབ་འདི་ནང་ལོགས་ཨ་རི་གི་དམག་ཁང་ཅིག་ཡོད་རེད་ས། དམག་ཁང་དེ་ལ་ཡིན་ན་གོ་མཚོན་ཞེད་སྣང་ཚ་པོ་འདྲ་བཏང་བྱས་ཡིན་ན་འབར་གས་བྱུང་བ་རེད། འབར་གས་བྱུང་ཚར་བའི་རྗེས་སུ་ཡིན་ན་དེ་རིང་ཡིན་ན་ཨ་རི་ཕར་ཨི་རན་གྱི་དམག་བཞག་ས་འདྲ་ཡོད་རེད་པ། འོ་འདི་ཚོ་ལ་ཞེད་སྣང་ཚ་པོ་འདྲ་གཞུས་པ་རེད་ས། འབར་རྫས། དེ་ནས་ད་ལྟའི་ཆ་ནས་ག་རེ་བཤད་འདུག་ལབ་ན། ཨ་རི་གི་དམག་མི་སུ་ཡང་གྲོངས་མི་འདུག་ས། ཁ་སང་ཨི་རན་གྱི་འབར་རྫས་གཞུས་ནས་ལས་ཆུ་ཚོད་2་རིང་ག་ལ་ཡིན་ན་ཨི་རན་གྱིས་ཨ་རི་གི་དམག་ཁང་དང་འདྲ་ཡོད་རེད་པ། ཇོར་ཌན་ནང་ལོགས་ཡོད་རྒྱུ་དེ་ལ་ཡིན་ན་འབར་རྫས་གཞུས་བསྡད་ཡོད་རེད། མུ་མཐུད་འོ་དེ་འདྲ་བྱས་བསྡད་ཤག་ནས་ཨ་རི་གི་ད་ལྟ་US Central Command ལབ་ཞིག་འདུག་ག་དམག་ཁང་འདི་ནས་ག་རེ་བཤད་འདུག་དམག་དཔོན་ག་རེ་བཤད་འདུག་ལབ་ཡིན་ན། ཨི་རན་གྱི་དམག་བཞག་ས་ཞེད་སྣང་ཚ་པོ་འདྲ་ཡོད་རེད་པ། དེ་ཚོ་ལ་འབར་རྫས་གཞུས་པ་ཡིན། དེ་ནས་ཁོ་ཚོས་ཡིན་ན་ཌོ་རོན་མི་མེད་ཀྱི་གནམ་གྲུ་དེ་བཏང་བྱས་ཡིན་ན་འབར་གས་བཏང་པ་ཡིན་ཟེར་བྱས་ཡིན་ན། ད་ལྟའི་ཆ་ནས་ཡང་ཨི་རན་དང་ཨ་རི་ཡིན་ན་དམག་དེ་བས་ཀྱང་མང་ཞེད་སྣང་ཚ་ཞིག་བརྒྱབ་དང་རྒྱབ་བཞིན་པ་རེད་ཤག་འོ་འདི་འདྲ་ཨི་རན་དང་ཨ་རི་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་དཀྱིལ་ཤར་ལུང་པའི་ནང་ཡོད་པའི་སུ་ཏི་ཨ་ར་པི་ཡ་ཞེས་པའི་རྒྱལ་ཁབ་ཞིག་འདུག་ག་འོ་འདི་གི་རྒྱལ་སྲས་ཀྱིས་ག་རེ་བཤད་འདུག་ལབ་ཡིན་ན། ཨི་རན་དང་ཨ་རི་དམག་ད་དུང་མུ་མཐུད་བརྒྱབ་བསྡད་ཡོད་རེད་པ། འོ་འདིའི་དཀྱིལ་དེ་འཛུལ་མཁན་གྱི་མི་ཞིག་མེད། འོ་འདི་བྱེད་ཀྱི་མེད་ལབ་བསྡད་ཤག་ད་ལྟ་ཨི་རན་དང་ཨ་རིའི་བར་གྱི་དམག་འདིའི་དཀྱིལ་ལ་ཨ་ནི་འཛུལ་གྱི་མེད། ཁོ་རང་ཁོ་རང་ཁ་གཙང་ཞིག་བསྡད་ཀྱི་ཡིན་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་སུ་ཏི་ཨ་ར་པི་ཡ་ཞེས་པ་དེ་ཡིན་ན་སྤྱིར་བཏང་ཨ་རི་གི་གྲོགས་པོ་འཆམ་པོ་ཞེ་པོ་ཅིག་རེད་ས། དཀྱིལ་ཤར་ལུང་པའི་ནང་ལ་ད་ འཆམ་ཤོས་ཅིག་ཡོད་པ་འོ་འདི་ཆགས་བསྡད་ཡོད་རེད། དེ་ཡིན་ན་དུས་ཚོད་ཐུང་ཐུང་ཅིག་མ་རེད་ཟེར། རྒྱུན་རིང་པོ་ཅིག་ཨ་རི་མཉམ་དུ་འཆམ་པོ་ཞེ་པོ་ཅིག་བསྡད་བསྡད་ཡོད་རེད། སུ་ཏི་ཨ་ར་པི་ཡ་ཞེས་པ་དེ། དེ་ནས་སུ་ཏི་ཨ་ར་པི་ཡ་ཞེས་པ་དེའི་ནང་ལོགས་ལ་ཡིན་ན་ཨ་རི་གི་དམག་ཁང་ཡོད་རེད་པ། འོ་འདི་ཡོད་རེད། དེ་ནང་བཞིན་གྱི་ཨ་རི་གི་ཡིན་ནའི་ལས་སུ་ཏི་ཨ་ར་པི་ཡ་གི་བདེ་འཇགས་སྒང་ལ་མཉམ་འབྲེལ་བྱས་བྱས་ཡིན་ན། གལ་སྲིད་སུ་ཏི་ཨ་ར་པི་ཡ་ཞེས་པ་དེ་ལ་དམག་ཤོར་བ་ཡིན་ན་ཨ་རིས་རོགས་པ་བྱེད་ཀྱི་ཡིན་ཟེར་བྱས་ཁོང་ཚོའི་བར་དུ་ཆིངས་ཡིག་ཡང་བཀོད་ཡོད་རེད། དེ་གི་དུས་ཡུན་རིང་པོ་ཅིག་ཡིན་ན་སུ་ཏི་ཨ་ར་པི་ཡ་ཞེས་པ་དེ་ཡིན་ན་ཨ་རི་ལ་བསྙེས་བསྡད་ཡོད་རེད་ཟེར། གོ་མཚོན་དང་དམག་སྒང་ལ། ད་ལྟའི་ཆ་ནས་ཡིན་ན་ཨི་རན་དང་ཨ་རི་དེ་དམག་བརྒྱབ་བསྡད་དུས་ཙམ་པ་ཡིན་ན། ཨི་རན་དེ་ཡིན་ནའི་ལས་འདུག་སེ་བལྟས་པ་ནང་བཞིན་ལས་སླ་པོ་ཅིག་ཡོད་མ་རེད་ཟེར་བ། དམག་ཞིག་བརྒྱབ་ཡིན་ན་མགོ་སྒུར་ཆོག་ཆོག་ཅིག་ཡོད་མ་རེད་ཟེར། ཁོང་ཚོ་ཡིན་ནའི་ལས་དམག་དང་མང་པོ་ཞིག་ཡོད་ཟེར་བ། ར་ཤི་ཡ་དང་རྒྱ་མིས་ཨ་ནི་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ཟེར། བྱས་ཙང་ཨ་ནི་སུ་ཏི་ཨ་ར་པི་ཡ་ཞེས་པ་དང་ཨི་རན་དེ་ཚོ་ཡིན་ན་ཐག་ཉེ་པོ་ཡོད་ཀྱོག་གི་རྒྱལ་ཁབ་ཅིག་རེད་འདུག་ག། བྱས་ཙང་ཁོང་ཚོ་མར་ཕྱིར་འཐེན་མ་བྱས་པ་ཡིན་ན་ཨ་རི་མཉམ་དུ་ད་དུང་མུ་མཐུད་བྱས་དེ་འདྲས་དམག་བརྒྱབ་ཡིན་ན་ད་ཨི་རན་ལ་ཨ་ནི་ཁོང་ཚོའི་གི་རྒྱལ་ཁབ་འདི་ལ་གནོད་འཚེ་ཆེན་པོ་ཞིག་འདུག་ཟེར། དམིགས་བསལ་གྱི་ཁོང་ཚོའི་གི་གྲོང་ཁྱེར་དང་ཁོང་ཚོའི་གི་སྣུམ་བཞག་ས། ཁོང་ཚོའི་གི་རྒྱ་མཚོའི་མཐའ་ལ་ཡོད་བཞག་སའི་གྲུ་གཟིངས་དང་འདི་ཡོད་རེད་པ། འོ་འདི་ཚང་མ་ལོ་ལ་དཀའ་ངལ་ཆེན་པོ་ཞིག་འདུག། ཨ་ནི་དམིགས་བསལ་གྱི་དཔལ་འབྱོར་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་འདུག། ཨ་ནི་མི་སེར་དཀྱུས་མ་དེ་ཚོའི་གི་ནང་ལ་འབར་རྫས་གཞུ་ཡས་དང་འདི་བྱས། ཨ་ནི་རྒྱལ་ཁབ་ཁོ་རང་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་འདུག། ཨི་རན་དང་ཨ་རི་གི་དམག་འདི་དཀྱིལ་ལ་སུ་ཏི་ཨ་ར་པི་ཡ་འཛུལ་བ་ཡིན་ན། བྱས་ཙང་དོན་རྐྱེན་མང་པོ་ཞིག་རྐྱེན་བྱས་ཡིན་ན་ཁོང་ཚོ་མར་ཕྱིར་འཐེན་བྱེད་ཀྱི་ཡིན་ལབ། དེ་བཞིན་ཨ་རི་མཉམ་དུ་འབྲེལ་བ་བཞག་མེད། དམག་འདི་བར་དུ་ལ། ཁོང་ཚོའི་གི་རྒྱལ་ཁབ་དེ་ནང་ལ་2030་བར་དུ་ཡིན་ན་ཡུལ་སྐོར་སྤྲོ་འཆམ་གྱི་ལྟེ་གནས་ཡག་པོ་བཟོ་ཡས་དང་། དཔལ་འབྱོར་ཡར་རྒྱས་བཟོ་ཡས་དང་། གྲོང་ཁྱེར་གསར་པ་ཉམས་མང་པོ་བརྒྱབ་ཡས་དང་། ཨ་ནི་རྒྱལ་ཁབ་དེ་དཔལ་འབྱོར་ཡག་པོ་ཞེ་པོ་བཟོ་ཡས་ཀྱི་འཆར་གཞི་ཅིག་ཡོད་རེད་ཟེར། དེ་ལ་བི་ལི་ཡོན་ཌོ་ལར་ཟེར་བ། པེ་ཤག་ཁྲག་ཁྲིག་མང་པོ་འགྲོ་སོང་བཏང་བྱས་ཡིན་ན། བྱས་ཙང་ཁོང་ཚོའི་གི་འཆར་གཞི་དེ་ཡིན་ན། རྒྱལ་ཁབ་དེ་སྟོབས་འབྱོར་དང་ལྡན་པ་དཔལ་འབྱོར་ཡག་པོ་ཅིག་བཟོ་ཡས་ཡིན། མ་གཞི་ད་ལྟ་དམག་ནང་འཛུལ་བྱས་ན་རྒྱལ་ཁབ་དེ་རྦད་དེ་མེད་པ་རྩ་མེད་བཟོ་ཡས་དེ་མེད་ལབ་བསྡད་ཤག། འོ་འདི་ཁོང་ཚོ་ད་ཨ་རི་དང་དེ་མཉམ་དུ་ཨི་རན་གྱི་དཀྱིལ་དེ་བསྡད་མེད། མར་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་བྱས་ཡིན་ན་ཁོ་རང་ཚོའི་རྒྱལ་སྲས་དེ་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག། འོ་དེ་འདྲ་སུ་ཏི་ཨ་ར་པི་ཡ་དང་ཨ་རི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་ཉི་ཧོང་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག། ཁ་སང་ཡིན་ན་ཉི་ཧོང་ལ་ས་ཡོམ་རིམ་པ་བདུན་ཚེག་གཅིག་ཞིག་བརྒྱབ་ས་མ་རེད་པས། ཡང་དེ་རིང་རེས་གཟའ་ཕུར་བུ་གི་ཉིན་མོ་དེ་ལ་ཡིན་ན་ཁོང་ཚོའི་གི་ས་ཆ་ཀུ་མོ་མ་ཁྲོ་ཞེས་པའི་ས་ཆ་ཞིག་འདུག། འོ་འདི་ལ་ཡིན་ན་ས་ཡོམ་རིམ་པ་6.8་ཅིག་བརྒྱབ་སོང་། བརྒྱབ་པའི་རྐྱེན་བྱས་ཡིན་ན་ད་ལྟའི་ཆ་ནས་ཡིན་ན་མི་གྲོངས་པ་འདི་34་རེད་ཤག་ལབ་བསྡད་ཤག། ཨ་ནི་ཁོང་ཚོའི་གི་རྒྱལ་ཁབ་ཀྱི་ཡིན་ན་མི་སྐྱབས་གཉེར་དེ་མང་པོ་ཞིག་བཏང་བྱས་ཡིན་ན་ད་ལྟའི་ཆ་ནས་མི་བརླག་སྐྱོར་དེ་ཚོ་འཚོལ་དང་འཚོལ་བཞིན་པ་ཡིན་ཞེས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག། ཁོང་ཚོའི་གི་ཀོ་མོ་མ་ཁྲོ་ཞེས་པའི་ཞིང་ཆེན་དེའི་ནང་ལོགས་ལ་ཡིན་ན་ཁང་པ་མང་པོ་ཅིག་མར་ལུག་ཡས་དང་ཨ་འདྲ་ཅིག་བྱས་བསྡད་ཤག་ཟེར་བ། བྱས་པའི་རྐྱེན་བྱས་ཡིན་ན་ད་ལྟ་ཁོང་ཚོས་འཚོལ་བསྡད་ཡོད། ཁོང་ཚོའི་གི་ཕ་གི་གི་མི་སེར་དེ་ཚོ་ཡིན་ནའི་ལ་གནས་སྤོས་བྱས་པ་རེད་ཟེར། གནམ་གཤིས་དེ་བས་ནས་ཚ་པོ་ཞེ་པོ་ཅིག་ཆགས་བསྡད་ཤག། 39་ཙམ་རེད་ཤག་ཚ་དྲོད་དེ། ནི་ཀོ་མོ་མ་ཁྲོ་ཞེས་པ་དེ་ལ་ཡིན་ན་ཁོང་ཚོའི་གི་ཉི་ཧོང་གི་གཞུང་གིས་ཡིན་ན་ཨེར་ཀོན་ཌི་ཤི་ནར་ཟེར་འདུག་ག། གྲང་རླུང་ཡོད་མ་རེད་པས། ཨེ་སི་ཡོད་པ་འོ་འདི་300་ཙམ་ཅིག་ཕ་གི་ལ་བསྐུར་བ་རེད་ཟེར། བེད་སྤྱོད་བཏང་མི་མང་དེ་ཚོ་མི་གནས་སྤོས་བྱེད་རྒྱུ་དེ་ཚོ་གནས་སྐབས་རིང་ག་བསྡད་ས་ཡིན་ན་ཁང་པ་འདྲ་ཆུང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 ་150་ཙམ་བརྒྱབ་ཡོད་རེད། མི་9000་ཙམ་ཅིག་ཡིན་ན་ཕ་གི་ལ་བསྡད་མཁན་གནས་སྤོས་བྱེད་དགོས་ཁེལ་བ་རེད་ཟེར། འོ་དེ་འདྲ་ཉི་ཧོང་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡིན་ན་པོ་ལན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག། ད་ལྟ་ཡུ་རོབ་ནང་ཡོད་པའི་རྒྱལ་ཁབ་པོ་ལན་ཞེས་པ་དེ་ཡིན་ན་ཡུ་ཀེ་རེན་གྱི་ས་མཚམས་དེ་ཆགས་བསྡད་ཡོད་རེད་ཟེར། འོ་འདི་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་འདུག་ལབ་པ་ཡིན་ན། ཁོང་ཚོའི་གི་ཤར་ཕྱོགས་ལ་ཡོད་པའི་གྲོང་གསེབ་ཞིག་འདུག། འོ་འདི་ནང་ལོགས་ལ་ཡིན་ན་ར་ཤི་ཡ་གི་འབར་རྫས་འདྲ་གཞུས་བྱས་ཡིན་ན་ཁོང་ཚོའི་གི་གྲོང་གསེབ་དེ་འདྲའི་མང་པོ་ཅིག་ཁང་པ་ཡོད་རེད་པ། གི་འབར་རྫས་དེའི་གི་ཨང་གྲངས་དེ་ཡིན་ན་KH10རེད་ཤག། འོ་འདི་འདྲ་གཞུས་པ་དེ་ཨ་ནི་ད་ལྟ་པོ་ལན་གྱི་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག། ད་པོ་ལན་གྱི་གྲོང་གསེབ་ཡུ་ཀེ་རེན་གྱི་ས་མཚམས་སུ་ཡོད་པ་དེའི་མིང་ལ་ཏར་ན་ཝ་ཀོ་ལོ་ནི་ཡ་ན་ཟེར། འོ་འདི་ཤར་ཕྱོགས་ལ་ཡོད་པའི་པོ་ལན་རེད། པོ་ལིཤ་ཟེར་བ་པོ་ལན་གྱི་གཞུང་གིས་ཡིན་ན་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཉམ་སྤྱོད་གནང་འདུག་ལབ་པ་ཡིན་ན། ཨུ་རུ་སུ་གི་འབར་རྫས་དེ་པོ་ལན་གྱི་གྲོང་གསེབ་ནང་གཞུས་པའི་རྐྱེན་བྱས་ཡིན་ན་ཁང་པ་གཏོར་སྐྱོན་འགྲོ་ཡས་དང་དེ་ནས་ས་ཆ་འདྲ་ཆེན་པོ་ཅིག་ལ་གཏོར་སྐྱོན་ཤོར་ཡས་ཤོར་བ་འོ་དེ་འདྲ་བྱས་བསྡད་ཤག་ཟེར། ཡིན་ནའི་ལ་མི་ལ་གནོད་འཚེ་བྱུང་བ་དེ་འདྲ་ཁྱོན་ནས་རང་བྱུང་མི་འདུག་གསུངས་ཤག། ཨུ་རུ་སུ་གི་འབར་རྫས་གཞུ་ས་ཡོད་མ་རེད་པས། འོ་འདི་ཡིན་ན་མི་འདྲ་སྔོན་མ་བསྡད་བྱས་ཡིན་ན་ཨ་ནི་ས་ཆ་གཞན་པ་ལ་ཕྱིན་བྱས་ཁང་པ་འདྲ་ཡོད་རེད་པ། མི་བསྡད་ཁང་པ་རྙིང་པ་འདྲ་ཡོད་མ་རེད་པས། གྱང་གོག་འདྲ་འོ་འདི་འདྲ་ག་གཏོར་སྐྱོན་བྱུང་ཤག་ལབ་བསྡད་ཤག། ཨིན་སྐད་ནང་བཤད་ན་ཨ་ནི་uninhabited area ཟེར་འདུག་པ། མི་མ་བསྡད་པའི་ས་ཆ་ཅིག་རེད། ད་ལྟའི་ཆ་ནས་ཡིན་ན་པོ་ལན་གྱི་ཉེན་རྟོག་པ་དེ་འདྲ་བཏང་བྱས་ཡིན་ན་ས་ཡུལ་དངོས་ལ་བརྟག་དཔྱད་གནང་དང་གནང་བཞིན་པ་རེད། དེ་ནང་བཞིན་གྱི་ཟེར་བ་མདང་དགོང་དགོང་དག་ཁ་སང་ཡིན་ན་ཛེ་ལན་སི་ཀི་ཁོང་ཕོ་བྲང་དཀར་པོར་ཐད་བྱས་ཡིན་ན་སྲིད་འཛིན་ཁྲོམ་དང་མཇལ་འཕྲད་གནང་བ་རེད་པ། དེ་དགོང་དག་དེ་ཁོ་རང་ཡིན་ན་ཨུ་རུ་སུ་གིས་ཡིན་ན་ཉེ་བའི་དུས་ཚོད་ནང་ལ་འབར་རྫས་ཆེ་ཤོས་དེ་ཡིན་ན་ཡུ་ཀེ་རེན་ལ་གཞུས་ཤག། གཞུས་བྱས་ཡིན་ན་མཚན་ལ་འཇབ་རྒོལ་བྱས་འབྱོར་བ་འོ་དེ་འདྲ་བྱས་ཤག། འབར་རྫས་འདྲ་ཞེད་སྣང་ཚ་པོ་འདྲ་ཡིན་ན་70་ཙམ་ཅིག་གཞུས་ཤག། ཨ་ནི་མི་མེད་ཀྱི་གནམ་གྲུ་ཌོ་རོན་ལབ་ཡ་དེ་ཡིན་ན་280་ཙམ་ཞིག་ཡུཀ་རེན་ནང་ལོགས་བཏང་ཤག་ཟེར་ཨུ་རུ་སུ་གིས། Officials called it. ཨ་ནི་འདི་ནས་ཡུཀ་རེན་གྱི་དཔོན་པོ་དེ་ཚོ་རྒྱལ་སྤྱིའི་གསར་ཁང་ནང་ག་རེ་གསུངས་འདུག་ལབ་ཡིན་ན་མི་བརྒྱད་ཙམ་ཞིག་ཨ་ནི་ཚེ་སྲོག་མེད་པ་ཆགས་སོང་། དེའི་ནང་ལོགས་ལ་སྤུ་གུ་འདུག་ཡུཀ་རེན་གྱི་ས་གནས་མང་པོ་ཅིག་ལ་ཡིན་ན་མི་མང་པོ་ཅིག་རྨས་སྐྱོན་ཤོར་ཤག་ཁོང་ཚོའི་གི་བཞུགས་ས་སྡོད་གནས་ཡོད་རེད་པ། འོ་འདི་ཡང་ཨ་ནི་ཨུ་རུ་སུ་གིས་འབར་རྫས་གཞུས་ནས་འཐོར་ཤག་དེ་ནང་ལ་ས་ཆ་དེ་ནི་ཀིབ་ལབ་ཁོང་ཚོའི་གི་རྒྱལ་ས་དེ་བྱས། དེ་ནས་ཌིན་པོ་པོ་ཊོ་ཝོ་སི་ལབ་བྱས་ལི་ཝི་ལབ་དེ་བྱས། འོ་དེ་ཚོ་རེད་ཤག་ཨུ་རུ་སུ་གིས་ག་རེ་བཤད་འདུག་ལབ་ཡིན་ན་ཁོང་ཚོའི་གཏོར་སྐྱོན་བྱུང་ས་གཏོར་སྐྱོན་འབར་རྫས་གཞུ་ས་དེ་ཡིན་ན། ཡུཀ་རེན་གྱི་དམག་ཁང་ཡོད་རེད་པ། འོ་འདི་ཚོ་ལ་གཞུས་པ་ཡིན། མི་ལ་གཞུས་མེད་ལབ་བསྡད་ཤག་ཡིན་ན་ཡུཀ་རེན་གྱིས་ག་རེ་བཤད་འདུག་ལབ་ཡིན་ན་སི་ཝི་ལི་ཡན་ཨེ་རི་ཡ་ཟེར་འདུག་མི་མང་བསྡད་སའི་གི་ཁང་པ་དང་འདྲ་ལ་ཨུ་རུ་སུ་གིས་འབར་རྫས་གཞུས་སོང་ལབ་བསྡད་ཤག་བྱས་ཙང་ད་ལྟའི་ཆ་ནས་ཡིན་ན་པོ་ལན་དེ་ཡིན་ན་ལས་དངངས་སྐྲག་ཚ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ཟེར། གཅིག་བྱས་གཅིག་ནས་ཡིན་ན་པོ་ལན་དེ་ཡིན་ན་ཡུཀ་རེན་གྱི་གྲོང་པ་ཁྱིམ་མཚེས་རྒྱལ་ཁབ་དེ་ཆགས་བསྡད་ཡོད་རེད་ཟེར་བ། བྱས་ཙང་ཨུ་རུ་སུ་གིས་ཡིན་ན་ཡུཀ་རེན་དེ་ནང་ལོགས་ལ་མང་གཞུས་ཐག་རིང་པོ་གཞུས་པ་ཡིན་ན་པོ་ལན་ནང་ལོགས་ལ་འབྱོར་བ་འོ་འདི་འདྲ་བྱེད་ཀྱི་རེད་བསམ་བྱས་ཁོང་ཚོ་དངངས་སྐྲག་ཆེན་པོ་བྱས་བྱས་ད་ལྟའི་ཆ་ནས་བརྟག་དཔྱད་བྱེད་དང་བྱེད་བཞིན་པ་ཡིན་ཟེར་བྱས་པོ་ལན་གྱི་རྒྱལ་སྤྱིའི་གསར་ཁང་ནང་འདྲ་ཞིག་མཉམ་སྤྱོད་གནང་ཞུ་ཤག་སོང་འདྲ་ཡང་པོ་ལན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡིན་ན་རྒྱ་གར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་རྒྱ་གར་གྱི་སྲིད་བློན་མོ་དི་ཁོ་རང་གིས་སྤྱི་ཚོགས་དྲ་ལམ་X་ཡོད་རེད་པ། འདི་ག་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན་ད་ལྟ་རང་ཆུ་ཚོད་1་སྔོན་ལ་རེད་ཤག Had a meeting with MPs from Arunachal Pradesh and Nagaland ཟེར། ཨ་རུ་ན་ཅལ་དང་ནཱ་ག་ལེན་ནས་ཡིན་པའི་སྤྱི་འཐུས་ཡོད་རེད་པ། MPs་འོ་འདི་ཚོ་མཉམ་དུ་ཚོགས་འདུ་ཚོགས་པ་ཡིན། We talked about the situation in this state in a wake of flood hit there ཟེར། ཨ་ནི་མངའ་སྡེ་དེ་ཚོ་ལ་ཡིན་ན་ཆུ་ལོག་བརྒྱབ་རེད་ཟེར། ཆུ་ལོག་བརྒྱབ་པའི་ཨ་ནི་གནོད་འཚེ་ཕོག་པའི་རྐྱེན་བྱས་ཡིན་ན་དེའི་སྒང་ལ་བཀའ་མོལ་གནང་བ་ཡིན་སྤྱི་འཐུས་མཉམ་དུ། The central government will keep working with the respective state government to address the challenge. ཨ་ནི་རྒྱ་གར་དབུས་གཞུང་གིས་ཡིན་ན་མངའ་སྡེ་དེ་ཚོ་མཉམ་དུ་ཕྱག་ལས་གནང་བྱས་ཡིན་ན་ཁོང་ཚོའི་གི་དཀའ་ངལ་སེལ་ཐབས་བྱེད་པ་འོ་འདི་གནང་ཡ་ཡིན་གསུངས་ཤག Praying for everyone's well-being, safety. ཨ་ནི་མངའ་སྡེ་དེ་ཚོའི་ནང་གི་མི་ཚང་མ་ལོག་གི་ཆེད་དུ་སྨོན་ལམ་རྒྱག་པ་ཡིན། ཁོང་ཚོའི་གི་བདེ་འཇགས་ཆེད་དུ་འོ་འདི་འདྲ་ཅིག་རྒྱ་གར་གྱི་སྲིད་བློན་མོ་དི་ཁོ་རང་གི་X་སྒང་མཉམ་སྤྱོད་གནང་ཞུ་ཤག་ཨ་རུ་ན་ཅལ་དང་ནཱ་ག་ལེན་གྱི་སྤྱི་འཐུས་མཉམ་དུ་སྐུ་པར་བསྒྲོན་ནས། ད་ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི་གིས་མཉམ་སྤྱོད་བྱས་པ་ནང་བཞིན་ཨ་རུ་ན་ཅལ་པྲ་དེཤ་དང་ནཱ་ག་ལེན་ཞེས་པ་དེ་ལ་ཆུ་ལོག་བརྒྱབ་ས་རེད་པ། གལ་སྲིད་ཨ་སམ་ལ་ཆུ་ལོག་བརྒྱབ་འདུག་ཡར་ཀླུང་གཙང་པོ་དེ་ལུད་པའི་རྐྱེན་བྱས་ཡིན་ན་ཆར་པ་མང་དྲགས་བྱས། ཨ་རུ་ན་ཅལ་གྱི་ས་ཆ་ཁ་ཤས་ལ་ཡིན་ན་ཆར་པ་རྒྱག་ཡ་མང་དྲགས་བྱས་ཡིན་ན་ས་ཉོ་ཡ་དང་ཆུ་ལོག་བརྒྱབ་ཡ་ཅིག་བྱས་བསྡད་ཤག་ནི་འབུམ་གཅིག་ཚེག་ལྔ་ཞིག་ནི་ཆར་པ་འདི་རྐྱེན་བྱས་ཡིན་ན་དཀའ་ངལ་འཕྲད་ཡོད་རེད། དེ་ནས་ཆར་པ་འདི་རྐྱེན་བྱས་ཡིན་ན་ལམ་ཁ་མང་པོ་ཅིག་ཉོ་རེས་བྱས་རེད་པ། ཨ་ནི་ཟམ་པ་མང་པོ་རྡིབ་ཡ་བྱས། ནང་མང་པོ་ཅིག་ལ་ཡིན་ན་གློག་མི་འདུག་ད་ལྟའི་ཆ་ནས། ཨ་ནི་ཁོང་ཚོའི་གི་སློབ་གྲྭ་སློབ་ཕྲུག་དེ་ཚོ་ཡིན་ན་ལས་ད་སློབ་གྲྭ་འགྲོ་མ་ཐུབ་བྱས་རེད་པ། འོ་འདི་འདྲ་དཀའ་ངལ་འཕྲད་བསྡད་ཤག་དམིགས་བསལ་གྱི་ཨ་རུ་ན་ཅལ་པྲ་དེཤ་ལ་ཞིང་ཁ་བཏབ་རྒྱུ་དེ་ཚོ་ཡིན་ནའི་ལས་ཨ་ནི་ཁོང་ཚོའི་གི་ཞིང་ཁ་དེ་ཚོ་ཆུས་འཁྱེར་འགྲོ་བྱས་རེད་པ། དེ་འདྲ་ཡང་བྱས་ཤག་ཨ་རུ་ན་ཅལ་པྲ་དེཤ་ནང་ལོགས་ཡོད་པའི་མི་དེ་ཚོ་ལ་དཀའ་ངལ་འཕྲད་རྒྱུ་དེ་ཚོ་ཡིན་ན་ཁོང་ཚོའི་གི་ཅིབ་མི་ནི་སི་ཊར་མངའ་སྡེའི་བློན་ཆེན་ཡོད་རེད་པ། ཁོང་གིས་ཡིན་ན་ཨ་ནི་རོགས་སྐྱོར་གནང་བྱས་དཔལ་འབྱོར་ཐོག་ནས་ད་ལྟ་རྒྱ་གར་དབུས་གཞུང་ལ་སྙན་སེང་ཞུས་བྱས་ཡིན་ན་རྒྱ་གར་དབུས་གཞུང་གིས་ཡིན་ན་ཨ་རུ་ན་ཅལ་པྲ་དེཤ་ལ་ཨ་ནི་དངུལ་གནང་ཡ་དང་རོགས་སྐྱོར་གནང་ཡ་འདྲ་གནང་ཡོད་རེད། མི་མང་ཚང་མ་ལོག་ལ། དཀའ་ངལ་འཕྲད་རྒྱུ་མི་མང་ཚང་མ་ལོག་དེ་ནས་ནཱ་ག་ལེན་ཞེས་པ་དེ་ལ་ཡིན་ན་ས་ཆ་ཁ་ཤས་ལ་རེད་པ། ཆུ་ལོག་བརྒྱབ་བྱས་ས་ཉོ་རེས་འདྲ་བྱུང་ཡོད་རེད། ཁོང་ཚོའི་གི་ས་ཆ་ཞིག་འདུག་ར། མོ་ཁོ་ཆུང་ལབ་ཞིག་འོ་འདི་ལ་ཡིན་ན་རྟག་པར་རེ་ཞིག་ས་ཉོ་རེས་འདྲ་བྱུང་གི་ཡོད་རེད་ཟེར། ག་ཅི་ལབ་ན་ཆར་པ་ཆེན་པོ་ཞིག་བརྒྱབ་པའི་རྐྱེན་བྱས་ཡིན་ན་ཨ་ནི་སྤུ་གུ་གཉིས་གྲོངས་པ་རེད་ཟེར། ཨ་ནི་ཨ་མ་ལགས་དེ་རྨས་སྐྱོན་ཤོར་བ་རེད་ཟེར། འོ་འདི་འདྲའི་རྒྱ་གར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་འཇར་མ་ནི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་ལྟའི་ཆ་ནས་ཡིན་ན་འཇར་མ་ནི་ནང་ལོགས་ཡོད་པའི་མོ་ཊ་སྐད་གྲགས་ཆེན་པོ་གི་BMW་ཞེས་པའི་བཟོ་ཚོང་ཁང་ཞིག་འདུག་ག་འོ་འདི་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན་2027་ནང་རེད་པ། ཁོང་ཚོས་ཡིན་ན་འཇར་མ་ནི་ནང་ལོགས་ལ་BMW་ཞེས་པ་འདིའི་བཟོ་ཚོང་ཁང་ནང་ལོགས་ལས་ཀ་བྱེད་མཁན་མི་སྟོང་ཕྲག་མང་པོ་ཨ་ནི་ལས་གནས་ནས་ཕུད་ཡས་ཡིན་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ད་ཕུད་ཡས་ཀྱི་རྒྱུ་མཚན་དེ་ག་རེ་བཤད་འདུག་ལབ་ཡིན་ན་BMW་ཞེས་པ་འདིའི་མོ་ཊ་འདི་ཉོ་མཁན་ཉུང་ཞེ་དྲག་ཕྱིན་ཤག་ཟེར་བ། སྔོན་མ་དུས་ཚོད་གཅིག་ལ་ཡིན་ན་BMW་ལབ་ཡས་དེ་གོ་ལའི་ནང་སྐད་གྲགས་ཆེ་ཤོས་ཀྱི་མོ་ཊ་གཅིག་རེད་ཟེར་བ། ད་ལྟའི་ཆ་ནས་ཡིན་ན་འཇར་མ་ནི་གི་མོ་ཊ་འདི་ཡིན་ན་ཉོ་མཁན་ཞེ་དྲག་མི་འདུག་འོ་འདི་རྐྱེན་བྱས་ཡིན་ན་ད་ཁོང་ཚོས་མི་སྟོང་ཕྲག་མང་པོ་ཁོང་ཚོ་ལས་མི་མ་ཕུད་རང་ཕུད་རེད་ཤག་ཚོང་མེད་པའི་རྐྱེན་བྱས་2027་གྱི་སྐབས་སུ། སྟོང་ཕྲག་མང་པོ་ཕུད་ཡས་དེ་སུ་རེད་འདུག་ལབ་ཡིན་ན་བཟོ་མི་དེ་ཚོ་མ་རེད་ཟེར། ད་ལྟ་བཟོ་གྲྭ་དངོས་གནས་ནང་ལ་མོ་ཊ་བཟོ་མཁན་དེ་ཚོ་མ་རེད་ཟེར། སྒང་ལ་བསྡད་མཁན་དེ་ཡོད་རེད་པ། ཨེཌ་མི་ནི་སི་ཊ੍ރེ་ཤན་ཕ་གི་ལ་འགན་འཛིན་བཟོ་ལྟ་འདྲ་ཡོད་རེད་པ། མེ་ནེ་ཇར་བཟོ་ལྟ། རི་སར་ཆར་ཟེར་དང་ཉམས་ཞིབ་བྱེད་མཁན་དང་ཌི་ཝེ་ལོབ་མེན་ཊ་མོ་ཊ་གསར་པ་ག་འདྲས་བཟོ་དགོས་མེད་ད་དེ་འདྲ་སྔོན་མ་གི་ལས་ཀ་བྱེད་མཁན་འདྲ་ཡོད་མ་རེད་པས། ཨ་ནི་རྩིས་པ་བཟོ་ལྟ་དེ་ཚོའི་ནང་ནས་ཡིན་ན་མི་སྟོང་ཕྲག་མང་པོ་ ཕུད་ཡས་རེད་ས། ཡིན་ནའི་ལས་བཟོ་གྲྭ་ནང་ལོགས་ལ་མོ་ཊ་དངོས་གནས་ལག་པས་ཅིག་བཟོས་ཤུགས་རྒྱབ་མཁན་ཅིག་ཡོད་མ་རེད་པས། དེ་ཚོ་ཡིན་ན་ཕུད་ཡས་མ་རེད་ས། BMW གིས་ག་རེ་བཤད་འདུག་ལབ་ཡིན་ན་འཇར་མ་ནི་ནས་གཅིག་པུ་ཕུད་ཡས་མ་རེད་ས། གོ་ལ་ཁྱོན་ཡོངས་ལ་ཁོ་ཚོའི་གི་ལས་ཁུངས་ཡོད་རེད་ས། ལས་ཁུངས་ད་ཁོ་ཚོའི་གི་ཀམ་པ་ནི་ཡོད་རེད་པ། ཀམ་པ་ནི་ནས་ཡིན་ན་མི་8000ཙམ་ཅིག་ཕུད་ཡས་ཡིན་ལབ། ད་ཤ་གང་དེ་ངའི་མེ་ནེ་ཇར་དང་འདྲ་ཡོད་རེད་པ། འོ་དེ་ཚོ། རྩིས་པ་སུ་འདྲ་དེ་ཚོ། ད་BMW གིས་ཡིན་ན་གང་འགན་འཛིན་སུ་དང་དེ་ཚོ་ཕུད་དགོས་ཡས་ཀྱི་རྒྱུ་མཚན་དེ་ག་རེ་བཤད་འདུག་ལབ་ཡིན་ན། ད་ལྟའི་ཆ་ནས་ཡིན་ན་རྒྱ་ནག་ནང་ལོགས་ལ་ཁོ་རང་ཚོའི་གི་མོ་ཊ་དེ་ཉོ་མཁན་དཀོན་པོ་རེད་ཤག་རྒྱ་མི་རང་གིས་བཟོས་ཀྱོག་གི་གློག་གི་མོ་ཊ་ཡོད་རེད་པ། འོ་འདི་ཚོ་རྒྱ་མི་དེ་ཚོ་དགའ་པོ་བྱས་ནས་ཉོ་གི་འདུག་འོ་འདི་བྱས། གཉིས་པ་དེ་ཡིན་ན་ཨ་ནི་རྒྱ་མིའི་གི་མོ་ཊ་དེ་ཚོ་གོང་ཆུང་ཆུང་བྱས་འགྲན་བསྡུར་ཞེ་པོ་ཅིག་ཡོད་རེད་ས། དེ་རིང་ཁ་སང་མིས་བཟོས་རིག་ནུས་དང་ལྡན་པ་ཅིག་སོང་ཙང་ཡིན་ན་འཇར་མ་ནི་གི་དེ་ཡིན་ན་སྣུམ་བླུག་ཡས་དེ་ཡིན་ཟེར་བ། སྔོན་མ་གི་དེ། འོ་འདི་ཨ་ནི་ཉོ་མཁན་ཞེ་དྲག་ཡོད་མ་རེད་ས། གསུམ་པ་དེ་ཡིན་ན་ཨ་རི་གིས་ཡིན་ན་སྒོ་ཁྲལ་ཆེན་པོ་ཞིག་བརྒྱབ་ར། འོ་འདི་ཡིན་ན་ཨ་ནི་འཇར་མ་ནི་ལ་དཀའ་ངལ་ཆེན་པོ་ཞིག་འཕྲད་དགོས་རེད་ས། ཁྲལ་ཆེན་པོ་ཞིག་བརྒྱབ་དགོས་པའི་རྐྱེན་བྱས་ན། དེ་ནས་ད་ཉོ་མཁན་མང་པོ་མེད་དུས་ཙམ་པ་ཡིན་ན་ཨ་ནི་རང་བཞིན་མེད་པར་ཚོང་དེ་ཉམས་འགྲོ་དུས་ཙམ་པ་ཡིན་ན་ཁོང་ཚོའི་གི་ལས་མི་དེ་ཚོ་མ་ཕུད་རང་ཕུད་རེད་ཤག་ལབ་བསྡད་ཤག BMW ལབ་ཡས་དེ་ཡིན་ན་འཇར་མ་ནི་གི་མོ་ཊ་བཟོ་ཡས་ཀྱི་ཀམ་པ་ནི་ཅིག་རེད་ཤག་དེའི་མིང་ཚང་མ་ལོ་ཡིན་ན། Bavarian Motor Works ཟེར་བ། BMW གོ་ལ་ཁྱོན་ཡོངས་ལ་ལག་ཤུ་རི་ཟེར་དུས་མོ་ཊ་རྫིག་པོ་དེ་འདྲའི་སྐད་གྲགས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ན་སྤྱི་ལོ་1616ལོ་ལ་མུ་ནིཆ་ལབ་ཞིག་འདུག་འཇར་མ་ནི་གི་ས་ཆ་འོ་འདི་ལ་བཙུགས་ཀྱོག་ཅིག་རེད་ཤག BMW ཞེས་པའི་བཟོ་ཚོང་ཁང་འདི་ནང་ལོ་ཡིན་ན་མོ་ཊ་བྱས། མོ་ཊོ་སའི་ཀལ་ལབ་འདུག་སྦག་སྦག་བྱས། གློག་གི་སྦག་སྦག་ཡང་བཟོས་ཡོད་རེད་དེ་ཙང་། འདི་ན་སྐད་གྲགས་ཆེ་ཤོས་དེ་ལག་ཤུ་རི་སི་ཏན་སི་ལབ་ཡས་དེ་བྱས། སི་རིས་གསུམ་པ་ལྔ་པ་བདུན་པ་ཡོད་རེད་ས། SUV ལབ་ཡས་དེ་ཡོད་རེད་ས། X series electronic vehicle གློག་གི་སྦག་སྦག་དང་འདྲ་ཡོད་རེད་ས། པ་ཡོད་རེད་པ། འོ་དེ་འདྲ་ཡོད་རེད་ས། དེ་BMW ལབ་ཡས་དེ་ཡིན་ན་སྐད་གྲགས་ཆེན་པོ་ཡོད་ཀྱོག་དེ། རྒྱུ་ཆ་ཡག་པོ་ཞེ་པོ་ཅིག་ཡོད་རེད་ས། དམིགས་བསལ་གྱི་ཨིན་ཇིན་ལབ་ཡས་ཅིག་ཡོད་རེད་པ། འོ་དེ་ཧང་སང་ཡག་པོ་ཡོད་རེད། ཕྱི་ལོགས་དང་ནང་ལོགས་ཚང་མ་སྤུས་ཀ་དག་པོ་ཡོད་ཙང་སྐད་གྲགས་ཆེན་པོ་ཆགས་ཡོད་རེད་ས། འོ་དེ་འདྲ་འཇར་མ་ནི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡས་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡས་ལེ་ཚན་དེ་མཇུག་བསྡུ་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། ད་ཅང་གོ།